ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་ཡང་བརྙན་ཐུང་ཐུང་ཐུང་ཞིག་བཟོ་བསམ་ཟེར་རོ། ད་འདི་བརྙན་ཐུང་འདི་དོན་དག་ག་རེ་སྒང་ལ་ཡིན་ལབ་ན་རོ། ནི་ཉེ་ཆར་ང་རང་ལ་ག་རེ་བྱུང་སོང་ལབ་ན། ཨ་ནི་མེ་སེ་ཇི་ད་མང་པོ་ཞིག་སླེབས་བསྡད་འདུག་རོ། ཨ་ནི་ད་ངེད་ཀྱི་ཅ་ལག་འདི་འདྲ་ད་ག་ཡིན་མངགས་རྒྱུ་མ་བྱུང་དེ་ཡིན་ནི་གི་རོ། ཨ་ནི་ཁྱེད་རང་ལ་ནི་པར་སལ་འབྱོར་ཤག་ལབ་ཡི་འགྲོ་ཡོད། པར་སལ་འདི་ད་ལིབ་ར་ཛོན་བཏང་བཞག་ཡོད་ལབ་ཡི་འགྲོ་འདི་འདྲའི་སླེབས་བྱས་ལིང་སི་འགྲོ་འདི་འདྲ་སླེབས་ཡོང་འདུག་རོ། སླེབས་ཡོང་དུས་ག་ནས་ད་འདི་ག་འདྲའི་འགྲོ་ཞིག་སླེབས་ཀྱི་འདུག་ལབ་ན་མེ་སེ་ཇི་ལ་རོ། ངས་ཁྱེད་ཚོ་འདི་འོ་འདི་ག་འདྲའི་སླེབས་ཀྱི་ཡོད་མེད་ངས་འདི་ན་བཞག་འོ་རོ། དེ་འདྲའི་འདྲ་བོ་སླེབས་དུས་ག་ནས་ད་སོ་སོ་གི་ད་ཅ་ལག་མངགས་ཡོད་མ་རེད་དེ། ཡིན་ནའི་ལག་པ་བདེ་མ་ཚུགས་བྱས་འདི་ག་ལ་ཀི་ལིག་བྱེད་བ་ལབ་རོ། འདི་ག་ལ་ཞུས་བྱས་ན་རོ། འདི་སོ་སོ་གི་ད་འདི་ག་ལ་ཀི་ལིག་བྱེད་པ་ཡིན་ན་ད་སོ་སོ་གི་ཁ་པར་ཨང་གྲངས་ད་ཅིག་ད་ཌི་ཊེལ་འདྲ་བོ་མང་པོ་ཅིག་ད་མི་དེ་ལ་རག་འགྲོ་གི་ཡོད་ཟེར་རོ། དེ་ཡིན་དུས་ག་ནས་མི་དེ་གས་ནི་བེད་སྤྱོད་ལོག་པ་མང་པོ་བཏང་གི་ཡོད་ཟེར་རོ། ཨ་ནི་ངེད་ཀྱི་སིམ་དེ་ཡང་ད་བོའིག་ལབ་ཡི་དེ་རེད་རོ། བོའིག་ཊེ་ལི་ཀོམ་ལབ་ཡི་དོ། སྤྱིར་བཏང་ཧྥི་རི་སིམ་དང་SFR་དང་ཨོ་རེན་ཇི་དང་འདྲ་མི་འདྲ་ཡོད་རོ། ངའི་ཨ་ཅེ་དེ་བོའིག་རེད། དེ་ཡིན་དུས་ག་ནས་བོའིག་གིས་ང་ལ་ནི་འདི་ཟླ་བ་ལ་རོ་སྒོར་མོ་སྤྱིར་བཏང་ངའི་ཨ་ཅེ་དེ་ཟླ་བ་ལ་འདིར་ད་སྒོར་མོ་7་དང་པེ་ཤ་99་བྱས་བྱས་60GB་ཡོད་རོ། ཨ་ནི་བོའིག་གིས་ང་ལ་སྒོར་མོ་70་དང་པེ་ཤ་28་ཀྱི་བིལ་སླེབས་ཤག་ད་ངས་བིལ་ག་འདྲས་སླེབས་མ་སླེབས་བརྗོད་རོ། དེ་འདི་བིལ་གྱི་ཡི་གེ་དེ་དེ་བཞག་རོ། ཨ་ནི་ངེད་ཀྱི་ད་ཨེ་ཀོན་ནས་འཐེན་རེད་ཤག་རོ། དེ་རིང་འདྲ་བོ་འཐེན་རེད་ཤག་ཨ་ནི་ངེད་ཀྱིས་དེ་རིང་ཁ་པར་བཏང་ཡིན་པ། ཁ་པར་བཏང་དུས་ག་ནས་ནི་ཁོང་ཚོ་གིས་ད་བེད་སྤྱོད་ད་མི་གཞན་པ་གིས་བྱེད་རྒྱུ་ཡིན་པ་ད་ཅིག་མང་པོ་ཅིག་ལབ་ཡི་འདུག་ད་ཁོང་ཚོ་ལ་རོ། ཨ་ནི་ཁོ་རང་ཚོ་གིས་ཚུར་ལབ་ཀྱི་འདུག་ཁྱོད་རང་ལ་འདི་ཀོ་ལི་བཏང་ཡོད་ལབ་ཡི་འདྲ་བོ་ད་འདི་འདྲས་ཀྱི་མེ་སེ་ཇི་སླེབས་ཀྱི་འདུག་ཡིན་འདྲ་ལབ་ཀྱི་འདུག་རོ། ཨ་ནི་ཚང་མ་ད་ཧྥ་རོཌ་ཀེ་སི་འདྲ་བོ་རེད་ཤག་ད། ད་སོ་སོ་ག་ཅིག་ཡོད་མ་རེད། ནམ་བར་དང་ཌི་ཊེལ་ཚང་མ་ནི་སི་ཀེམ་ཆགས་འགྲོ་གི་ཡོད་ཟེར་རོ། དེ་ཡིན་དུས་ག་ནས་ནི་ཁོང་ཚོ་གིས་ད་ཡར་མར་མང་པོ་ཅིག་བལྟས་ཟེར་རོ། ལྟ་དུས་ག་ནས་ད་སྒོར་མོ་65་དང་ཚ་ཞིག་གིས་ནི་ཁོང་ཚོ་གིས་མར་ད་ཆག་ཡང་འགྲོ་བཏང་ཡ་རེད་ཤག་རོ། སོ་སོ་ཨེ་ཀོན་ནས་ད་དངུལ་སྒོར་མོ་70་དང་པེ་ཤ་28་འཐེན་འགྲོ་གི་འདུག་རོ། ཡིན་ནི་གི་ཁོང་ཚོ་ག་ཅིག་དེ་དངུལ་དེ་ཚུར་སློག་ཡ་དེ་ནི་མི་འདུག་ད་ཨ་ནི་ཟླ་བ་ཟླ་བ་ལ་རོ་སོ་སོ་དངུལ་སྤྲད་མ་དགོས་པ་བྱས་ཡང་ཨེ་ཀོན་ནས་བཅག་ཡ་འགྲོ་གི་དེ་འདྲ་རེད་ཤག་འདི་ཡིན་དུས་ད་ཉེ་ཆར་ང་ཚོ་ཚོགས་པ་དེ་འདྲའི་ནང་ལ་རོ་ནི་ད་SNCF་འདྲ་བོ་དང་ནི་མཚམས་མཚམས་ལ་ཀ་ཧྥུ་འདྲ་བོ་དང་དེ་འདྲ་གི་ཅིག་ཏོ་ལིང་སི་འདྲ་བོ་ཅིག་ཁྱབ་བསྒྲགས་འདྲ་བོ་ཅིག་ཡར་མར་བཏང་གི་འདུག་འོ་འདི་ཁྱབ་བསྒྲགས་རིགས་དེ་ཚོ་རོ་ནི་ཀི་ལིག་བྱས་པ་ཡིན་ན་ནི་སོ་སོ་ལ་ཉེན་ཁ་ཡོད་ས་རེད་རོ། ད་ཚོགས་པ་ནང་ལ་མི་སློབ་སྦྱོང་ཡོད་མཁན་དང་ད་ཧ་གོ་མཁན་དེ་འདྲ་ཡི་ལབ་ཀྱི་འདུག་ཁ་ཤས་ཀྱིས་ཧ་མ་གོ་བྱས་འདི་ཡང་མི་10་20་ལ་ཕར་བཀྲམ། བཀྲམ་པ་ཡིན་ན་སོ་སོ་ལ་རྔན་པ་ཡིན་ན་ཅིག་རག་གི་རེད་ལབ་བྱས་བྱེད་དུས་ག་ནས་ནི་སོ་སོ་མོ་བེལ་གྱི་གསང་བ་ཤོར་ཡས་ཀྱི་རོ། དཔེ་ཉེན་ཁ་ཡོད་ས་རེད་རོ། ཨ་ནི་བེང་ཨེ་ཀོན་སྟོང་པ་ཆགས་ཀྱི་རེད་ལབ་འདུག་ཁ་ཤས་ལབ་ན། འོ་འདི་འདྲ་རེད་ཤག་རོ། འདི་ཡིན་དུས་ག་ནས་ང་ལ་བྱུང་རོ། ཨ་ནི་ངེད་ཀྱི་ད་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་མི་དེ་ཚོ་ལ་ད་འདྲ་མ་འདྲ་སླེབས་ཡོད་རོ། སླེབས་དུས་ག་ནས་ནི་འདི་འདྲའི་སླེབས་པ་ཡིན་ན་ཨ་ནི་འདི་ཀི་ལིག་བྱས་བྱས་ཁ་ཕྱེ་འདི་འདྲ་མ་རེད་ཤག་ལམ་སང་ཌི་ལིཊ་བཏང་ཡ་རེད་ཤག་ཏོ། ཕར་ལན་གྱི་ཡ་རྒྱུ་ཡོད་མ་རེད་ལབ་ཡོད་འདུག་རོ། ལན་བརྒྱབ་པ་ཡིན་ན་གི་ནི་ཡང་སོ་སོ་གི་ད་ཌི་ཊེལ་ལ་འདི་གི་ཕར་སྤྲད་དགོས་རེད་ལབ་ཡོད་འདུག་དེ་ཡིན་དུས་ལན་རྒྱག་རྒྱུ་ཡོད་མ་རེད་ལབ་ཡོད་འདུག་རོ། ཨ་ནི་ད་འདི་གཅིག་ཡང་གནས་ཚུལ་འདི་ཞུས་པ་ཡིན་ན་ཡང་གཅིག་ལ་ཕན་གྱི་རེད་བསམ་སོང་རོ། མི་མང་པོ་ཅིག་ལ་འདི་འདྲ་སླེབས་བསྡད་ཡོད་རོ། ཨ་ནི་ཁྱོད་ཚོ་ལ་འདི་འདྲ་སླེབས་བྱས་དཀའ་ངལ་འདི་འདྲ་འཕྲད་མཁན་བྱུང་སོང་བྱུང་མ་སོང་རོ། ཨ་ནི་བྱུང་ཡོད་ན་ཨ་ནི་ཀོ་མེན་ནང་ལ་བྲིས་རོགས་གྱིས་ཞུ་ཡ་ཡིན་རོ། ཨ་ནི་སྤྱིར་བཏང་སིམ་ནང་ནས་རོ་ད་བོའིག་དང་ཧྥི་རི་དང་ཅིག་SFR་དང་ཨོ་རེན་ཇི་དང་འདྲ་མ་འདྲ་ཡོད་རོ། དེ་ཚོ་ནང་ནས་ད་ང་སིམ་འདི་ད་བོའིག་ཡིན་རོ། ཁ་ཤས་ཀྱིས་ད་ལབ་ཡ་ལ་ད་SFR་ལབ་ཡ་དེ་ཚོ་བེད་སྤྱོད་བྱས་ན་ཨ་ནི་ཨོ་རེན་ཇི་དང་དེ་ཚོ་བྱས་ན་ཏིས་བརྟན་པ་དང་ཡག་ག་ཡོད་རེད་ལབ་ཡོད་འདུག་ཨ་ནི་འདི་བྱས་ན་ད་ངེད་ཀྱི་སིམ་འདི་གང་མགྱོགས་མགྱོགས་འགྱུར་བ་བཏང་དགོས་བསམ་སོང་། ད་མི་དེ་གིས་ཐ་མ་གཅིག་ནམ་བར་དེ་ཡར་མར་གཅིག་བྱས་ཚར་ན་རོ། ཨ་ནི་མེ་སེ་ཇི་དེ་མང་པོ་ཡར་མར་འདི་བྱས་རོ། ངེད་ཀྱི་ནམ་བར་རང་བེད་སྤྱོད་བྱས་བྱས་རོ། ཨ་ནི་མི་གཞན་པ་ལ་མི་འདོད་ཡང་འདི་ཅ་ལག་འདི་བཏང་ཡོད་བཏང་ཡོད་ལབ་མེ་སེ་ཇི་རོ། ཉི་མ་ལ་20་30་ངེད་ཀྱིས་མ་བཏང་ནའི་རོ། མི་གཞན་པ་གིས་ངའི་ནམ་བར་བེད་སྤྱོད་བྱས་ནས་འདི་བཏང་གི་འདུག་རོ། མི་གཞན་པ་གིས་ང་ལ་ཚུར་ཕོན་ལེན་མཁན་འདྲ་བོ་དང་ལན་རྒྱག་མཁན་འདྲ་མེ་སེ་ཇི་ནང་ལན་རྒྱག་མཁན་འདྲ་བོ་འདི་འདྲ་འདུག་འདི་འདྲ་མང་པོ་བྱུང་སོང་རོ། ཨ་ནི་ང་ད་ཚང་མ་ལ་ཡ་མེད་བཏང་གི་ཡོད། ཚང་མ་ཉི་མ་རེ་ལ་20་20་སླེབས་འདུག་རོ། ཚང་མ་ངའི་ནམ་བར་བྷ་ལོག་བྱེད་ཀྱི་ཡོད་རོ། ཡིན་ནའི་ནམ་བར་གསར་པ་གསར་པ་ལ་འདི་བྱེད་ཀྱི་འདུག་ངའི་ནམ་བར་འདི་མི་གཞན་པ་ཡིས་བེད་སྤྱོད་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ་ནི་ད་ཅི་ཁ་པར་བཏང་དུས་ག་ནས་ཁྱེད་རང་གི་ཁ་པར་ག་རེད་ལབ་ཀྱི་འདུག་ངའི་ཁ་པར་སམ་སུང་རེད་ལབ་ཡིན་པ། ཁོང་ཚོ་ཕ་ནས་ཨའི་ཕོན་གཅིག་གིས་ནི་འདི་བེད་སྤྱོད་བྱེད་ཀྱི་འདུག་འདྲ་བོ་ཞིག་ལབ་ཀྱི་འདུག་རོ། སྤྱིར་བཏང་ཞེ་པོ་ཞེ་པོ་ཌི་ཊེལ་ད་ཁོང་ཚོ་ལ་ལབ་ཡ་མི་འདུག་རོ། ད་འདི་ཉེན་ཁ་ཆེན་པོ་རེད་ཤག་རོ། འདི་ཚང་མ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཤག་འདི་རྔན་པ་རག་གི་རེད་ལབ་ཡ་འདྲ་བོ་དེ་འདྲ་ད་དེ་འདྲ་གི་ཅིག་ད་ཉེ་ཆར་SNCF་གི་ཅིག་འདུག་འདི་བྱས་ཡང་ཀ་ཧྥུ་ཁ་ཅིག་ཅིག་དེ་འདྲ་ཡང་ཉི་མ་ཅིག་དར་སོང་། རྔན་པ་རག་གི་རེད། མི་10་ལ་བཏང་ན་རྔན་པ་རག་གི་རེད་ལབ་ཡ་དེ་འདྲ་འདུག་ རྔན་པ་འདི་སྔོག་ཡ་འདྲ་བོ་བྱས། ཡང་སྒམ་འདི་ཚོ་ཁ་ཕྱེ་ཡ་འདྲ་བོ་དང་ཅིག་ཏོ་ཨ་ཡིན་འདྲ་ཞུས་པ་ཡིན་ན། འདི་ཚོ་རིགས་འདི་ཚོ་དཔེ་སོ་སོ་གི་མོ་བེལ་གྱི་གསང་བ་དམ་པོ་མེད་ན་གསང་བ་ཤོར་ཡ་གི་དཔེ་ཉེན་ཁ་ཡོད་རེད་ལབ་ཡོད་འདུག་ཨེ་ཀོན་ཁོ་རང་སྟོང་པ་ཆགས་ཀྱི་རེད་ལབ་ཡོད་འདུག་རོ། འདི་ཡིན་དུས་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བརྙན་ཐུང་འདི་ཕན་ཐོགས་པོ་ཡོང་བའི་རེ་བ་ཡོད། ཨ་ནི་སེམས་ཅན་གནང་དགོས་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།